ཨོ་རེན་ཇི་དང་། འདི་དཀར་པོ་ཆུང་ཆུང་འདི། འདི་མེ་ཏོག་དཀར་པོ་ཞིབ་ཞིབ་ཐོག་པའི་གཉིས་བྱུང་། འདི་ཆ་གཅིག་བྱས། འདི་ནས་པིང་ལའིཊ་དང་པིང་ཌཱརཀ། ཨ་ནི་འདི་ནས་མེ་ཏོག་དཀར་པོ་དང་སེར་པོ་དང་དཀར་པོ། ང་ཚོ་འདི་བཟོས་ཡོད་ག་རེ། གཏོར་མ་གི་འདི་ཌི་ཛའིན་ཅིག་བཟོས་ཡོད། མཆོད་རྟེན་འདྲ་བོ་འདི་རེད། འདི་ཉི་མ་རྒྱ་གར་ནས་ཁྱེར་སླེབས་འདི་ཁྱེར་དུས་ཙམ་པ་ཆགས་ལ་ས། གཉིས་ཇོ་མོ་ག་འདུག་འདི་བྱས་ར། འདི་འདི་རེད། སྤོས་ཡིན་པའི་སྤོས་རེད། སྤོས། ཨ་ནི་འདི། ཆ་ལ་འདི་བོར། སྤོས་སྤོས། འདི་མི་འདི་ཡོད་མ་རེད་མ། ད་འདི་ལ་སྤོས་བཙུགས་འགྲོ། ཧེ་ལོ་ཧེ་ལོ་ལགས། ད་དེ་རིང་29་དགོང་དག་ད་ལྟ་དགུ་ཐུག་བཟོས་བསྡད་ཡོད། དགུ་ཐུག་ངས་དགུ་ཐུག་བཟོ་རྒྱུ་དེ་སྟོན་གོ། བཟོ་རྒྱུ་ལ་ད་འདི་ཤ་དང་དེ་ཚོ་ད་དངོས་ཚད་ད་སི་ཊི་ཁན་བཞག་བཞག་ཡོད་ར། ཨ་ནི་ངེད་ཀྱི་མདང་དགོང་གཙང་མ་བཟོས་དུས། ཏིས། ད་ལྟ་སྟར་བུ་དེ་ཚོ་གི་ཏིས་ཚོར་མདོག་མཐོང་གི་འདུག་གཞན་པ། གཙང་དེ་བཟོས་བཞག་དེ་ཚོ་མ་ཁ་ཚང་ཅ་ལག་ཟང་ངེ་ཟིང་ངེ་འདུག་ཅ་ལག་དེ་ཚོ་པུ་ར། སྟོང་པ་འགྲོ་ཆ་ལ་གཙང་མ་བྱས། ད་དེ་ཚོ་པུ་ར་ད་ལྟ་དཀར་ཡོལ་དེ་ཚོ་ཕར་བཞག་ཅིག་ར་ནི་གཙང་མ་བཞག་གི་ད། ཨ་ནི་ཞག་རྩི་དེ་ཚོ་མོག་པ་དེ་ཚོ་པུ་ར་གཡུག་བཞག་ཡིན། ངས་དགུ་ཐུག་དེ་སྟོན་གོ། ངས་དགུ་ཐུག་ག་འདྲས་བཟོས་འདུག་ཨོ་དེ་ང་ཚོ་བ་ཅི། མཆོད་པ་དེ་ཚོ་རེ་ཌི་རེད། ཨའུ་ད་ཀ་འདི་ཁོ་གཉིས་འདི་བཟོས་ཡ་ད་ད་དགུ་ཐུག་ག་ཅིག་ནང་ལོགས་ལ། ཡི་གེ་འདི་ཨ། ཡི་གེ་ཅ་ལག་ག་རེ་ག་རེ་རག་གི་ཡོད་ནོག་འདི་བཟོས་གོ། ངེད་ཀྱི་ཐུག་པ་འདི་རང་ཉིད་ནས་ཆུ་ནང་བཙོས་ཤིང་ཐུག་པ་འདི་རེ་ཌི་མེཌ་ཐུག་པ། འདི་ཏིས་ཚོས་འགོར་གི་འདུག་ར། ད་ད་ལྟ་མགྱོགས་པོ་ཚར་དགོས་ར། འོ་འདི་བྱས་ནས་ནི། ཐུག་པ་འདི་མགྱོགས་པོ་ཟ་ཡ་ཆེད་དུ་ནི་འདི་སའིཌ་ལ་བཙོས་ནས་བཞག་ཡིན། ཤ་སི་རི་རྒྱ་དེ་ཡོད། ཨ་ནི་འདི་ལ་བུ་ཙོང་ལྗང་གུ། ཨ་ནི་པེ་ཙེ། ད་འདི་ཚོ་བླུག་དགོས་ད། ཨ་ནི་འདི་ནེག་སི་ཐུག་པ་འདི་བླུག། ཐུག་ཞིམ་མདོག་ཁ་པོ་ཅིག་བཟོས་ད། པེ་ཙེ་དང་ད་རང་བླུག་ཡིན་ལོ། པེ་ཙེ་མ་རེད་ག་རེ་པ་ལག་ད་དགུ་ཐུག་རེ་ཌི་ཆགས་པ། ཨོཊ་བླུག་གི་ལ་ཟ་ངས་ཨོཊ་པིས་ཅིག་བླུག་ཚན་པ་དེ། ཨོཊ་ནང་བླུག་ཁོ་དེ་པིས་ཏག་ཏག་རུ་ཆགས་ར། དེ་ཀ་འདི་གི་གླུ་བཟོས་སྲ། གླུ་ག་འདྲ་རེད་ལས་ངས་ཁ་སྤུ་གི་གི་རུ་དེ་ལས་ཁ་སྤུ་མ་རེད་ལས་ཁར་ལས། གླུ་ངར་ན་དེ་ཊུཐ་པིག་བཙུགས་ས་རེད་ད་ལས་དེ་ཡ། རི་བིན་གཏོང་ད། ཨ་མ། རི་བིན། གླུ་ལ་རི་བིན་གར། ཨ་ཕ་ནི་རི་མོ་བཟོས་ས་མཛེས་མ་བཟོས་ར། ཨ་ཡོ། གླུ་ལ། སི་ཀ་ཤ་ལ་ར་ང་སི་ཀ་འདྲ་མིན་ན་མང་པོ་ཡོད་དེ་ར། རྒྱ་སྒོར་མོ་གཅིག་དང་རྒྱ་སྒོར་མོ་གཅིག་རྒྱ་སྒོར་མོ་གཅིག་དེ་སྤྲོད། རྒྱ་སྒོར་མོ་གཅིག་ཡ། ད་གར་ཤ་ཞིམ་པ་གར་ཤ་མ་ར། དེ་འདྲའི་ག་རེ་དེ་ཨོ་ཀེ་བཞུར་གི་འདུག་གི། ང་ས་ནི་གླུ་ཉེ་འགྲོ། This Hello Kitty འགྲོ་གི་འདུག་མི་འདུག་མི་འདུག་ཨོ་ཀེ། གླུ་ཀན་དེ་གི་འདི་འགྲོ། སི་ནོ་མེན་ད་ལྟ་སི་ནོ་ཞུ་འགྲོ་རེད་དེ། གོ་ཏོ་ཏུང་ས་སི་ནོ་པུ་ར་ཞུ་འགྲོ་རེད། ཡ་རེ་ཞུ་འགྲོ་རེད་དེ། འཇོན་ཏོ་ཡོང་མ། གཅིག་གཉིས་གསུམ་བཞི། ཨའུ་ལེན་སེམས་པས། ཨ་ལེ། ཨ་ལེ། ཁོ་ཆུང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 ་ང་ཚོ་པའུ་ཌར་སིལ་བུ་ཡོད་མ་རེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སངས་རྒྱས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ང་ཡི་ཟ་རོ་ཞིག་ལག་པ་ཨེ་འདྲ་བྱེད་ད། ལག་པ་ཨེ་འདྲ་བྱེད། ཨ་ལེ་ཡོད་ས་རེད། ཨ་ལེ་རྒྱ་ཡི་མ་ཁ་ཟས་དེ་རིང་ཁ་ཟས། འདི་འདུག་དེ། འདི་ཁ་ཐུག་དེ། ཞོགས་ཀས་ཅེ། Oh my gosh. ཞོགས་ཀ་ཞོགས་ཀ་འདི་དང་འོ་ཇོ་ང་ས་མི། ཁ་ཟས་དེ་ཤ་མ་ཁ་ཟས། འདུག་ཨ། ཨ་མ་ཁ་ཟས་ཀྱང་། ངེ་ངེ་གི་བ། ཡ་ཡ་ཕ་ལེ་ས་ཆུ། ཁོ་ཁ་ཟས་ས་ཆུ། ཕ་ལེ་སུ་པའི་པའི་ཞིམ་མདོག་ཁོ་བཟོས་ད་བ་དེ་རིང་གཡེར་མ་བླུགས་འདི་འདྲ་མི་འདྲ་ཞིམ་པོ་ཆགས་ཡོད་ན། འདི་ཡ། ཨོ་སྒོག་པ་པའི་ཡག་པོ་བླུགས། ང་ལ་མ་ང་ལ། གྲོ་ཆ་འདི་བླུགས་ར་ཡག་པོ་ཆགས་ཡོད་དོ་ཨ་ཡ། གྲོ་ཆ་བླུགས་རེད་འདི་ནང་། གྲོ་ཆ་མི་ཟེར་ཨི་ཤ་གར་པོ་ཆགས་ཡོད། གྲོ་ཆ་མང་པོ་བླུགས་མེད་དེ་ག་ཞིག་ང་ལ་ཉུང་ཞིག་འགྲོ་འོ་དེ། ཁ་ལག་དེ་ཏིས་ཏག་ཏག་རུ་ཆགས། ཏིས་ཏག་ཏིས་ཏག་ཨ་ཙམ་ཟ་ཞིག་ཨ་སུ་ཟ་མཉམ་དུ། ཡང་མང་སུ་ཟ་ཡ། ང་ཐུག་པ་ཡ་གྲོ་ཞིག་བཏུང་ཡ་མི་འདུག་ཁ་ཅིག་ན་ཁ་གང་པོ་ར་ཚིག་ནས་མ་ཆ་དེ་ཤི། ཚའུ་ཚོ་ཅིག་ཟ་ཡ། དགུ་ཐུག་སྤྲོ་བོ་གནང་གོ། ས་ག་འདི་ང་ཚོ་འདི་སྐྱ་དེ་མི་འདུག་ཡ། འདི་སྐྱ་འོ་ར། སུ་ངན་རོ་ཆིས་ཕ་ད་ཡོད་སོ། གང་ལ་སྐྱ་འོ་ར། ག་ས་སྐྱ། གང་ལྟར་རེད། གང་ལྟར་རེད། ཁ་ལོན་ཆེ། ཤེག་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 ཆུང་ཆུང་འགྲོ། ཤེག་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 ཨེ་ཤེག་ད། ཚིག་རེ་རེ་མ། ཚིག་རེ་རེ་མ། ཡ་འོ་དེ་ག་མ་འདི་ག་ཡ་མ། མ་ཨ་ནི་མ་ཡ་ད་པིག་ཅ་ཝན་པིག་ཡ་འདྲ་ག་རེ་ཤེས། ང་ལག་པ་གཡས་པ་ཡིན། ཤེབ་འགྲིག་ནས་ཤ་སི་ཅུ་པ་ཡོད། མ་ཧལ་ཅིག་སོང་། ཁོང་གི་ལས་ཀྱི་རོགས། སྟོང་པ། ཡང་ང་ཡང་ང་། པེ་ཡང་། ཨ་མ། མིག་དང་འགྲིག་གི་དེ་འདྲ་ཡོད་མ་དགོན་ཅི། པེ་ལ་ན་འདྲི་ཤེས་གར་དུ། ཁོང་མི་སེམས་ཏོག་སེམས་པ་བཟང་པོ། མ་རེད། ཨོ་ཨེ་འདྲི་འགྲོ་ཞིག་རེད་འདུག་བསམ། ད་ག་ལེ་ག་ལེ་བྱས་པ་དབུགས་བཏང་རྒྱུ་དེ་ཟ་ཟ་ཐུབ་གོ། ཨ་མ། ངས་རེ་བར། ཁོ་ཁོ་ལ་ར་ཚ་ཟེར། དབུགས་བཏང་རྒྱུ། པེ་ལ་སེམས་པ་བཟང་པོ་འགྲོ་ཞིག་རེད་འདུག་བསམ། འོ་ད། རེད་ད། འགྲོ་ར་འགྲོ། Honest person. Honest person. པེ་ལ་ན་དྲང་པོ། དྲང་པོ་རེད། མི་དྲང་པོ། ཁྱོད་ཁར། རྡོ། རྡོ། རྡོ་ལ་ན་འདི་ལ་འོ་རེད། Stingy person. Stingy person. Stingy ལ་ན་འོ་རེད། ཡ་ཨ་ཕ་ལ་ར་ཨ་ཕ་ལ། ཀན་ཇུ་ས་ཡོད་མ་རེད། རྡོ་རྡོ་ཁྱོད་རང་རེད། ཡ། ཁོ་ཚོ་ཡ་མ་ཁ་ལ་ཁོ་ཚོ་ཡ། ནང་ལ་བིར་ལང་ག་ཅིག་པེ་ཡག་པོ་ར་ཤི་ཁྱོད་ལ། ཁྱོད་ལམ་གོ་ཇ། Oh my goodness. ཤེལ་ར་ཤེལ། Glass ཨེ། ཁར་ལ་གོ། Very sensitive person. དེ་ད་དངོས་གནས་རེད། Delicate person or transparent person. That's matching ལ། འདི་དངོས་གནས་རེད། འདི་བླ་མ་དཀོན་མཆོག་ལ་ན་ད་ཡག་ཅིག་བླ་མ་དཀོན་མཆོག་ལ་ན་ honest person འགྲོ་ལོས་ཡོད། བླ་མ་དཀོན་མཆོག་ལ་ན། ཡ་ཡ། ད་མ་ཁ་ལ། གྲོ་མ་རེད། གྲོ་མ་རེད་ད་གྲོ་མ། Warm hearted person. ཨོ་འདི་གྲོ་མ་རེད་བ་ཡ། སྤེ་ལིང་ནོར་མ་ར། ང་ལ་ཁ་ར་སྦིར་ལ། རེད། གྲོ་མ་རེད། ཀེ་ཀེ་ཡིན་ན་འདུག་གྲོ་མ་རེད་རེད། ཧའོ་ད་ར་ད་ཁྲན་ལ་ར། གྲོ་མ་གྲོ་མ་རེད། འདི་སུ་བྲིས། ངས་བྲིས། Oh gosh. ད་འདི། ད་འདི་ཡོད་ར། ད་འདི་ང་ཚང་མ་རང་གཅིག་གཅིག་གཅིག་ཡོད་ར། རེད་རེད། ཨ་ཕ་ལེ། ལེན་ད། ད་རའུན་གཉིས་པ་ད་རའུན་གཉིས་པ། ད་གཅིག་ལེན་པས་དེ་ནི་ཁོ་རང་ཡོད། ཨོ་ཁེ། ཡང་དུ་ཡག་རེ་རེ་སྡུག་རེ་རེ་ཡོད། ཀྲིན་བེལ། དེ་ད་ཤི་བ་སུ་རེད། ཨའི་ཤེས་ད། ཝེར་ཛ་ཀྲིན་བེལ། ཡག་རེ་རེ་སྡུག་རེ་རེ་ཡོད། ཀྲིན་བེལ། ཀྲིན་བེལ་ཡག་རེད། ཨ་མ་ཁ་ར། ཁ་ནི་ང་ཡི་ཅང་ཐོ་རང་གི་འདུག་ཟེར། ད་འདི་གཉིས་ཐོན་འདུག་དེ་ཤིང་རྟ་ཁ་གདངས་དེ་ཤིང་སྐྱ། ཚ་ཚ་ཧར་ད་ཚ་ཞིག་ཀུབ་ཅིག་གོ་ཏོ། ཚ་ད་ལེ་པོ་ཅི་ཡབ་འདི་ལེ་ཟི་པ་སང་ང་ལེ་ཟི་དེ། དེང་སང་ཡོད་ཅེས། དེང་སང་ཏིས་འདུག་དེང་སང་ཏིས་འདུག་དེང་སང་གི་པ་གི་ཏི་གོར་རེད། ཡ་ད་ཡ་ཡི་ག་ཤ། དེང་སང་པའི་ཏེ་བར་དེ། ཀྲིན་བེལ་ལ་ཧར་ཊི་འདུག་ཀྲིན་བེལ་ལ་ཀྲིན་བེལ་ལ་དུ་བེ་བེ་རོ། སེམས་པ་དཀར་པོ་ཡིན། ཨ་པ་ཤོར་དགོན་ཅིག་ཐེ། ཇེན་ཊལ་པར་སན། ཨ་ལེ་ཨའུལ་ད་ཡག་གཉིས་རག་ས། རྫུན་མ་རོ། ཨོ་ནེ་སི་ད་ཇེན་ཊལ། ཁོ་ཏག་རྒྱན་ཆ། ཀ་ཡུ། ཀ་ཡུ། ཕྱག་ཆུ་ཆུ། སེན་སི་ཊིབ། སེན་སི་ཊིབ་འགྲོ་ཚ་ས་ངི་མོ་ཤེ་གོ་ལེ། ས་ཡ། ཀ་ཡུ་ལ་ཁ་ཁྲོས་ན་མི་འདུག་ཨ་ཀ་ཡུ། ཅི་ད་བ་ཅི་ཁ་ལ་ཡ། ཀ་ཡུ་ག་ནས་ནི། ཁྱོད་ཀ་ཡུ་ག་ནས་ནི། ངས་གཏོང་ཤོག་པ་ཀ་ཡུ་འདུག་ང་ག་ལ་སི་ལེ་ད་སེན་སི་ཊིབ་བི་ཌི་ཡོ་ཤོར་འདུག་ག་ལ་སི་རེད་ག་ལ་སི་སེན་སི་ཊིབ་ཌེ་ལི་ཀེ་ཊི་པར་སན་རེད་ད་ཀ་ཡུ་ལ། ཨ་ཅོ། ཉི་མ། ཝའོ། ཡག་ཅིག་ཡིན་པ། ཉི་མ་ཡག་རེད། ང་ལ་ཁམ་བུ་ར། Good luck in New Year. Good fortune, good health. ང་ཧ་རེ་ཉི་མ་ཧ་རེ། ཉི་མ་ཧ་རེ་ལ། ཉི་མ། Shine bright, shine, shine bright. འདི་ན་ལ་མི་འདུག་མོ་རོ་མོ་རོ་ཟུག་དུ་ཅོ་ར་ཧ་རེ་ཟུག་མེད། ཉི་མ་ལ་དུ་ཡག་ཡིན་པ་རོ། ཉི་མ་ལ་ན་སུ་ཉི་མ་འདུག་ཅོ་ར་བདེན་པ་འདུག་དེ་ཁྱོད་ལ་ག་ར་ར་ནི། སྤྲིན་པ་ར། སྤྲིན་པ་སྤྲིན་པ་དེ་ག་ར་ནི། སྤྲིན་པ་དེ་སྤོས། སྤྲིན་པ་ཡག་ར་ར། Pure hearted person. You know. Honest person. I mean, you know it. ཨ་གོ་ཨ་ཅོ། ཨ་ཡ་ཡ་ད། འོ་དེ་ང་རོགས་ཀྱི། ཁྱོད་ད་ནས་སེན་སི་ཊིབ་པར་སན་དེ་ཁྱོད་ར་ཧུ་ས་ར་མ་ས། སེན་སི་ཊིབ་སྡུག་ཅག་མ་རོ། སེན་སི་ཊིབ་སྡུག་ཅག་མ་རོ་ཡ། ཕོ་ཆུ་ཆུ་ལོ། འདོད་ཡོད་ང་ར་ཧ་གོ། དེ་ར་མ་སོང་ཅོག་ཅིན་དེ་བྱས་ད། ར་སོང་མཚོ་མོ། ང་དེ་ར་སོང་ཤེས། སེན་སི་ཊིབ་པར་སན། ཤེས་ང་ར་འོང་། ཨ་ཡ། ཤེས་རེད། འདི་པོ་ཤོད། ལགས་སོ། ད་ང་ཚོ་དགུ་ཐུག་བཏུང་ཚར་ཡིན། དགུ་ཐུག་བཏུང་ཚར་ཡིན། ཨ་ནི་འདི་ག་རེ། ག་ལ་བ་རེད། ང་ཚོ་འདི་ག་རེ་གླུ་ལ་ཐུག་པ་ཉིན་ཉིན་གཅིག་བཞག་དགོས་ཡ། སོ་སོ་གི་ཐུག་པ་ལྷག་མ་དེ། ཨ་མ། ཐུག་པ་བཏུང་ཐུག་པ་བཏུང་སྐད་ཆ་བཤད་སྐད་ཆ་བཤད་ཐོམ་ར་སྟོང་པ་སྟོང་ཉ་བཟོས་ཚར་ཞིག་ངས་ཡོད་ཅོག་ད་ང་མགོ་ནས་བླུག་ཡིན་པ། མགོ་ནས་བླུག་ཡ་ཆེད་དུ་ད་ཕྱེད་ཀ་དེ་བཞག་ཡ་རེད་ད། ཡང་སྐད་ཆ་བཤད་སྐད་ཆ་བཤད་ར། མགོ་ནས་བླུག་རྒྱུ་ཞིག་འདུག་ཡ་འོ་དེ་བས་པུ་ར་བཏུང་ཚར་ཞིག་ཅོག་ཡོད། ད་ཡ་གསུམ་པ་ཅིག་ལེན་དགོས་ཐུག་སོང་མི་འདུག་སྐྱོ་གང་ཅིག་ལེན་ཡིན་པ། ད་ཡ་གསུམ་པ་དེ་ནས་ཡང་ཁམ་བུ་གང་གཉིས་གསུམ་ཞིག་འདྲེས་ས་ཡིན། ཡང་ཏིས་མཁའ་འགྲོ་བཟོས་འོ་ར། ཡང་ས་ཡིན་པ་ཨ་མ། རི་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 ཧོ་གི་ཡ། ད་ཨོལ་མོ་སི་ཟླ་བ་གཉིས་ནང་ལོགས་ལས་ཀ་ཡོད་ལ་མེད་ལ་འགྲོ་བསྡད་ར། ད་ཁ་སང་ཤ་ད་ཡོད་མ་ར། ཝེཊ་གེན་ཡོད་སྡུག་ཅག་ཆགས་སྐད། ནང་ལ་བསྡད་བསྡད་ཡ་བྱེད་ཡ་ཟ་བསྡད། ཕི་ཟི་ཀལ་ཨེག་ཊི་བི་ཊི་འགྲོ་ཞེ་དྲག་ཡོད་མ་ར། ཇིམ་འགྲོ་དགོས་འགྲོ་དགོས་བསམ་སི་ར་ཡིན་ནའི་ད་ཇིམ་ད་འགྲོ་ངེས་འགྲོ་མ་སོང་ར། ཇིམ་འགྲོ་ཡ་གི་མོ་ཊི་ཝེ་ཊི་འགྲོ་ཆགས་འོ་ར་འོ་དེ། དེ་ཀླད་པ་ནས་ཆགས་ཡ་ཅག་ད་སོ་སོ་གཟུགས་པོ་འགོ་མ་བཙུགས་དུས་ཙམ་པ་ལ་ཡང་ཅིག་སླེབས་ཀྱི་མི་འདུག་འགོ་ཅིག་བཙུགས་ཚར་ན་ཡང་སྐྱིད་པོ་འདུག་ད་ཇིམ་འགྲོ་བྱས་ལ། ཅིག་ད་ག་རེ་ལབ་པ་ཡིན་ན་ང་གུང་ཁ་ལ་ལྕེ་འགག་མེད་ག་དུས་ན་ཇིམ་ཡོད་གུང་ཁ་ལ་ཆས་ཀྱི་འདུག་གནམ་གཤིས་གྲང་དྲགས་ནས་ཁ་ཚ་ཤ་ད་ཡོད་ཡོད་གྲང་མོ་འདུག་ད་ལྟ་འདི་ཝིག་གནམ་གཤིས་ཡག་པོ་འགྲོ་བསྟན་སོང་མ་ཤི། ད་ང་ཧ་ཅང་ཡག་ལབ་པ་ད་ལྟ། གེ་སི་བྱེད་ད་ཁ་ཆེ་ཡག་པོ་འགྲོ་འདུག་དེ། ད་ཡང་ལོ་གསར་ལ། ཡང་ཤག་པའི་ཉིན་པ། ད་སོ་སོ་གི་ང་ཚོ་ལོ་གསར་ལ་ན་ད་འདི་རང་རེད། སྤུ་གུ་ཆུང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 ་ལ་ད་ཁ་ལོ་སོ་སོ་ལས་ཆུང་ང་དེ་ཚོ་ལ་མི་འདས། ཆུང་ཆུང་དེ་ཚོ་ཅིག་ལོ་ཆུང་ཆུང་དེ་ཚོ་སྐྱིད་པོ་ཡོད་རེད། ད་ལོ་གསར་ལ་ཡ་ལ་ཧ་ཅང་མེད་ད། པོ་ཀེཊ་མ་ནི་རག་གི་ར། པོ་ཀེཊ་མ་ནི། པོ་ཀེཊ་མ་ནི་འདི་བཟོས་ནས་བཞག་ཡ་ཡིན་པ་ད་ལྟ། ཞོགས་ཀས་ཡང་མ་བྲེལ་ལ་ཆགས་ཀྱི་འདུག་འོ་འདི་གི། ང་ཡང་ཆུང་ཆུང་སྐབས་སུ་ཡང་ང་ར་ང་ལ་ཨེ་འདྲའི་པེ་ཤ་ཞེ་དྲག་རག་པ་འགྲོ་དྲན་གྱི་མི་འདུག་ཨེ་འདྲའི་སྙིང་རྗེ་ཚེ་སྔོན་མ་པེ་ཤ་པའི་དཀོན་པོ་རེད་བ། ཅིག་ལོ་གསར་ལ་བེ་བི་ལུ་ལུ་ངའི་རོགས་པ་དེ་ཚོ་ད་ཡོད། ངའི་རོགས་པ་ཚང་མ་ད་ཡོད་མ་རེད་ར། ངའི་གྲོགས་མོ་ཁ་ཤས་ད། ད་མང་ཆེ་བ་ལ་ད་ཡོད་མ་རེད། ང་རང་ཧ་གོ་ར་གནས་སྟངས་ཚང་མ་འདྲ་བོ་འདྲ་བོ་རེད། ཁ་ཤས་ཁ་ཤས་ལ་ཡོད། སྤུན་ཀྱག་ཚང་མ་ནི་སྤུན་ཀྱག་མང་པོ་ཡོད་རྒྱུ་གང་ད་འདོད་སྤུན་ཀྱག་ཚང་མ་ནི་པེ་ཤ་རག་ཡ་ཅོ། ལགས་སོ་ལོ་གསར་ཤ་ར་སྒོར་མོ་1500་འགྲོ་ཨ་ཨེ་འདྲ་ཡ་ཅོ། ང་ཚོ་རེ་སྙིང་རྗེ་སྦ་ཁུག་ནང་ལ་སྒོར་མོ་100་200་ཡོད་ལ་མེད་ལ་ཆ་ཡ་ཅོ་ཨ། ཡོད་མ་རེད་འོ་ཁ་ལ་ན། ཁ་ད་ཡོད་མ་རེད་ད། ཚང་མ་ཀན་ཇུ་སིན་མ་རེད་ད་ཡང་ མེད་རེད། ཉི་མ་ང་ཚོ་ཆུང་ཆུང་སྐབས་སུ་གནས་སྟངས་དེ་འདྲ་ཡོད་ཡག་པོ་འདྲ་ཅིག་ང་ཚོ་ག་ལབ་ད་ང་གཅིག་པུ་མ་རེད། ད་ང་ཚོ་བོད་པ་ཚང་མ་རེད་བསམ་གི་འདུག middle class འདྲ་བོ་ལབ་དགོས་ར། ད་ཚང་མ་འདྲ་རེད་བསམ་གི་འདུག་གནས་སྟངས་དེ་དུས་འདྲ་མེད་ཨོ། བྱེད་ཀྱི་བྱེད་ཀྱི་འདྲ་བོ་འདྲ་མེད་ཨོ། མི་ཚང་མ་struggling ག་ལ་ཤི་ནི་རོ། ཕྱིས་སུ་ད་ག་ལེ་ག་ལེ་ནང་མི་རེ་མི་རེ་གཅིག་གཅིག་གཅིག་འདྲ་བོ་གཅིག་གི་འདྲ་བོ་འགྲོ་ཕྱིན་ན་ནི་དེ་ཆགས་ཀྱི་འདུག་གནས་སྟངས་ག་ལེ་ག་ལེ་འགྱུར་བ་འདྲ་བོ་ཐེབས་ཀྱི་འདུག་འོ་དེ་འདྲ་རེད། ཨ་ནི་འོ་དེ་ངེད་ཀྱི་ད་ལྟ་འདི་ལས་གར་བྱས་ལག་པ་ཡ། འོ་དེ་feeling འདི་གླེང་ངེ་འགྲོ་ས་གཅིག་དེ་འདྲའི་feeling འདི་ཞེ་དྲག་མེད་ལས་ཞེ་འོ་དེ། དེ་འདྲའི་feeling འདི་ལེན་ན་སྐྱིད་པོ་ཡོད་ས་རེད། ད་ད་ལྟ་ད་ང་ད་of course ད་ལྟ་རྒན་གོག་ཆགས་ཚར་ད། ད་ལྟ་ག་བ་feeling དེ། ད་ད་ལྟ་ང་ཚོ་ཕར་སྤྲད་དུས་ཚོད་feeling དེ། ད་ཕར་སྐྱིད་པོ་བཞག་ཡ་མ་རེད། ཡང་ང་ཚོ་དྲན་གྱི་ད་འདུག་ད་སྙིང་རྗེ་ང་ཚོ། ང་རང་ཚོ་རྒན་པ་འདི་ཚོ་པེ་ཤ་སྤྲད་སྤྲད་ད་སྤྲད་མ་རེད་ལབ་ཡིན་མིན་ད་སྤྲད་སྤྲད་སྙིང་རྗེ་ཚང་མ་ལ་འབེལ་པོ་ཡོད་མ་རེད་ལབ་ཡིན། ཨ་ནི་ནང་ལ་འགྲོ་དུས་ཙམ་པ་ལ་ང་སྟར་ཀ་དཔེ་དགོས་སྟར་ཀ་ང་སྤུན་ཀྱག་ནང་འགྲོ་ར། སྤུན་ཀྱག་ནང་ང་ཚོ་ཨ་ཁུ་ཨ་ནེ་ད་ང་ཚོ་ནང་འགྲོ་ར། སྡེར་ཁ་ཚང་མ་ཡི་སྟར་ཀ་ཡོད་སྟར་ཀ་ངའི་སྦ་ཁུག་ནང་རྒྱག་གི་ཡོད་སྟར་ཀ་ཨ་མ་ཡིན་ཨ་ནི་ཨ་རི་ཁམ་བུ་ཡོད་ཨ་རི་ཁམ་བུ། ལོ་གསར་ལ་ཨ་རི་ཁམ་བུ་ཡག་པོ་ཡག་པོ་ལི་ཡོད་ཡ། འདི་ག་རེ་ལ་དྭགས་ཀ་ཅི། འོ་འདི་ཚོ་སྦ་ཁུག་ནང་རྒྱང་། ཨ་ནི་དྲག་ཤོས་ན་པ་ཏྲ་ཀ་ཁྱི་ཨ། ཨ་མ་ཉི་མ་ཉི་མ་པ་ཏྲ་ཀ་པར་ཀ་འགྲོ་གི་ཡོད་ཞོགས་ཀས་སྔ་པོ་སྔ་པོ་ནམ་མ་སེ་ངན་ཆུ་ཚོད་4་པ་སྟེ་བ་ལངས་ར། ང་དང་ངའི་གྲོགས་མོ་ང་གཉིས་འདི་རོགས་པ་པུ་ར་ཡོད་དྲ་འོ་འདྲ་རོགས་པ་པུ་ར་བུར། ཞོགས་སྔ་པོ་སྔ་པོ་མི་འདི་པ་ཏྲ་ཀ་པར་ཀ་འགྲོ་ཡ་ཆ་ཨ་ཡོད་ཀྱི་འུར་ཀྱི་འོ་འདི་འདི་ད་ཨ། ས་ཡིན་གྱོན་ཡ་གི་དུག་ལོག་ཚང་མ་ར་སྙིང་གོ་བ་ལ་སྒྲིག་བྱས་ཡོད། ང་ད་ལྟ་ད་དཔེ་girly འདྲ་བོ་ཆགས་འདུག་ཨ་ཡ་སྐད་ཆ་བཤད་སྟངས་གཅིག་པུ་མ་རེད། ངེད་ཀྱི་looks ད་ད་ཅིག་ཡོད་ཨ་དཔེ་girly འདྲ་བོ་ཆགས་འདུག་ཨ། ད་ག་ལབ་དགོས་རེད། ཏིས་དུག་ལོག་གོན་སྟངས་ཅིག་ཡོད་ད་འོ་དེ་style འདི་ད་ད་ལྟ་ཡི་ཏིས་ཅིག་བུ་འདྲ་བོ་sweatpant འདྲ་བོ་དང་sweatshirt འདྲ་བོ་ད་ཨེ་འདྲ་དགའ་བོ་ཡོད་ར་ཡ། ཨ་ནི་གཞན་པ་དེ་མ་ཚད་ནི་གདོང་པ་looks ད་སྐད་བཤད་སྟངས་ད་ད་ཅིག་ཡོད་ར་འདི་པུ་ར་བུ་མོ་འདྲ་བོ་ཆགས་དང་སྔོན་མ་ད་བུ་བུ་རྐྱང་ར་ཧོ་ཡ། རོགས་པ་པུ་ར་བུར་ཧ་ཧོ་ཡ། ག་ལི་ནང་ལོགས་ར་ལ་ང་དང་ངའི་གྲོགས་མོ་ང་གཉིས་མ་ཤི་མི་འདས་ངའི་གྲོགས་མོ་རྡོ་ཁ་ཚ་དེ་ད་ལྟ་last vlog ནང་ལོགས་ང་གཉིས་Flushing ལ་hot cross ཟ་འགྲོ་མི་འདས། ང་གཉིས་རོགས་པ་པུ་ར་བུར་ཧོ་ཡ། ཨ་ནི་མོ་ལེར་པ་མོ་དང་སྔོན་མ་འདྲེ་འདྲེ་ནར་ལེར་ཡོད་ཤི་ན་ཚོར་ལེར་ཤི་ར། ང་ད་ད་འདོད་མོ་གཟུགས་པོ་ཆེན་པོ་དང་ང་གཟུགས་པོ་ཆུང་ཆུང་མ་ཤི་མར་ད་ཨ་མ་པང་ཀ་ལེ་ནི་བྱ་ཤིང་གི་ལ་ང་རང་ཚོ་རོགས་པ་བུ་འདི་འདྲ་ཡོད་ར་འདི་མཉམ་དུ་བྱ་ཤིང་གི་ལ་རོགས་གར་འཛིང་རེ་ཚུ་ཡོད་འཛིང་རེ་ཤི་ཀྱོ། རོགས་པ་ང་གཉིས་གཅིག་པུར་ད་ར་གར་ད་ཆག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 ་གདོང་པ་ཨེ་འགྲོ་ར་གར་ད་ར་ད་དུས་ཕ་ད་ཞུ་ཐུ་བ་བྱས་ཇོ། ཞུ་ཡས་ཇོ། དེ་འཛིང་ཚར་ར་ཡང་ཏིས་ནས་ཡང་གྲོགས་པོ་གྲོགས་པོ་གྲོགས་པོ་ར་ཚང་མ། འཛིང་ཚར་དུས་ཡང་འགྲོ་ཡར་དེ་ཡང་ཉན་པ་ས་ག་འགྲོ་ཡར་ད་ནང་འགྲོ་འགྲོ་མི་འདུག་འོ་དེ་ཡན་འབྱོར་གི་སྤུ་ལ་ན་སྙིང་རྗེ་འདྲ་འགྲོ་ར་ཡ། དེ་དུས་ཕ་མ་ད་སྙིང་རྗེ་ལས་ཀ་ད་དེ་འདྲ་གི་busy ཆགས་གོ་ར་ཁ་ལག་བཟོས་སྤུ་གུ་མང་པོ་རོ་ཡ་མི་གཅིག་གཅིག་སྤུ་གུ་བཀྲུང་དེ་དུས་ཚོད་ནི་མེད་འོ། སྔོན་མ། སྤུ་གུ་བརླག་འགྲོ་ཡ་འགྲོ་ད་སྤུ་གུ་kidnap བྱས་འགྲོ་ད་འདྲའི་case ཞེ་དྲག་མེད་བ་ཡ། ད་ང་ཚོ་ཆེན་པོ་ཆགས་ཚར་ནས་ངེད་ཀྱི་རྗེས་མ་སྤུ་གུ་འདི་འདྲ་ཡོད་ར་ད་ཆུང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 ་ད་སྤུ་གུ་བརླག་ཤག་ཨ་ནི་མཁལ་མ་འདི་ཚོ་བརླག་རེད་གཅིག་བྱི་རེད་ནང་ལོགས་ཡ་མཁལ་མ་བཙོང་གོ་རེད་འདི་ལ་སྐད་ཆ་འདི་འདྲ་ཞེ་ནི་ལས་ར་ཡ། ང་ཚོ་ཆུང་ཆུང་འདི་འདྲ་ཞེ་ན་ཡོད་མ་ར་ཁ་ཆུ་ལོ་བ། ང་ཚོ་འདྲ་པི་འདྲ་པི་ལ་ནི་ཙག་སྒྲ་གི་པགས་པ་ཅིག་མེད་ད་འོ་འདི་ཞིའུ་ཙི་འདྲ་པི་འདྲ་པི་ནང་ལོགས་ལ་ར་ད་འདོད། སེང་གེ་ཡོད་རྒྱུ་རེད་འོ་ཅི་ཡོད་ད་འདི་ར་ན། བྱིའུ་ཐོག་ཡི་ལག་སྐོར་ད། ཨ་ནི་འདྲ་པི་ཁ་ཤས་ག་ད་འདྲ་པི་ལ་པི་ཡག་སྡུག་མང་པོ་ཞིག་ཡོད་རེད་ང་ཚོ་མི་འདི། ཨ་ནི་ད་གད་སྙིགས་གང་ཚ་འགྲོ་ག་འགྲོ་གད་སྙིགས་གང་ཚ་ཨ། ཙག་སྒྲ་པགས་པ་གང་ཚ་ག་བ་ར་ག་ད་གད་སྙིགས་ར་ག་ར་གད་སྙིགས་ན་ལི་ན་ལ་འཛུལ་རོ་ཙག་སྒྲ་པགས་པ་པོ་ར་བ་འོ་ན་ལ་ས་རོ་ཨ་མ་ཞུ་ར་ཡི་ད་འདོ་ཨ་ནི་ག་ཚོད་མང་པོ་འདུག་གུམ་གུམ་ལྟ་ཡ་བརྗོད་ཡ་ད་ཁྱོད་ཚོ་དྲན་གྱི་ཡོད་ཀྱི་རེད་བ་ལ་འདི་comment ནང་བྲིས་རོགས་བྱེད་ལ་འདི་ཚང་མ་སུ་ཡིན་ཤེས་མེད། ང་ཚོ་ད་གད་སྙིགས་ནང་མང་པོ་འཛུལ་ཚར་ད། གད་སྙིགས་ཞེ་ན་ཚ་བ་དེ་ནི་སྔོ་བསྡད་སྐོར་ད། འདི་ནས་མི་འདི། འདི་ག་རེ་སྤང་འདི་བཟོ་གྲྭ་གི་བ་ལ་སྤང་འདི་ཚོ་ཉི་མ་ཉིན་གང་སྤང་ལ་རྩེད་མོ་རྩེ་དུས་ད་ཞེ་ན་གྲོད་ཁོག་མ་ལྟོགས་པ་དུ་ད་གྲོད་ཁོག་ལྟོགས་ཁ་སྐོམ་བྱེད་ར་གཞི་ནས་ཡར་འགྲོ་ནང་ལ་འགྲོ། ཀ་ལ་ལ་ཆུ་ཞིག་བཏུང་ཡང་མཚམས་མཚམས་མ་རང་ཅག་འགྲོ་ཡི་རྩེད་མོ་རྩེ་བ་འགྲོ་བྱེད་མི་འདི། དེ་འདྲ་རྩེ་མྱོང་། ཨ་ནི། བིར་ནས་བྱས་ནས་ཨེ་འདྲའི་བཟོ་གྲྭ་ནས་མར་འགྲོ། སུ་ཇ་ལང་ཀ་shortcut ཡོད་ཨ་ནི་མར་འགྲོ་སུ་ཇ་ལང་ཀ་འདིར་མར་འགྲོ། ད་འདྲ་པི་འདྲ་པི་འགྲོ་སྐོར་ད་འདྲ་པི་གད་སྙིགས་འགྲོ་སྐོར་ད་ཨ་ནི་སུ་ཇ་ནས་བྱས་ནས་འདུག་ཕ་བི་རོཌ་བར་དུ་འགྲོ། བི་རོཌ་ནས་ཡང་ཡ་མཚམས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 ་ང་ཚོ་ཅོན་ཏ་ར་བར་དུ་འགྲོ། ཨ་ནི་ཅོན་ཏ་ར་ནས་ཡ་ཉི་མ་ཉིན་གང་གོམ་པ་རྒྱག་འགྲོ་སྐོར་ད་ཞེ་ན་སྤུ་གུ་ལ་ཡ་འགྲོ་ད་དེ་འདྲ་ད་ཡོད་མ་རེད་བ། དེ་ད་ལྟ་བསམ་བློ་ཡག་པོ་བཏང་ནས་བསམ་གི་འདུག་ཞེ་ན་འདི་དུ་ང་ཚོ་ཨེ་འདྲ་ཆུང་ཆུང་རེད་ར། དེ་འདྲའི་ཉི་མ་ཉིན་གང་དེ་འདྲ་བརླག་འགྲོ་གོ་ར་བསམ་གི་འདུག་མི་འདི། ད་ཕ་མ་གིས་སྙིང་རྗེ་ལས་ཀ་འདྲ་བོ་བྱེད་དེ་འདྲ་བོ་ཐག་བྱས་ནས་བི་ཟི་འདྲ་བོ་ཧོ་འགྲོ་ཧོ་འགྲོ་ཧ་གོ་མ་ར་ཡ། རེད་ད་རེད་ད་ར་ཡིན་ནའི་ཡང་དཔེ་ལའིཕ་ཡོད་ཡོད་ད་འདི་དོ་ང་ཚོ་ཡོད་ཡོད་ལའིཕ་ཡོད། དེང་སང་ཕྲུ་གུ་ཚང་མ་དེ་ཨའི་པེཌ་འདྲ་བོ་ད་མོ་བཱའིལ་འདྲ་བོ་ད་འདི་འདྲ་བོ་རྩེ་གི་འདུག་ཨ། སྔོན་མ་ད་ང་ཚོ་སྤང་ཁ་སྒང་ལ་ག་ཚོད་རྩེད་མོ་རྩེ་བ་ད་ཨ་ཕ་དང་ཨ་མ་རྩེ་བ་ཨ་ཕ་དང་ཨ་མ་རྩེ་བ་ལབ་ར་ཨ། ཨ་ཕ་ཨ་མ་འདྲ་བོ་རྩེ་ཕྲུ་གུ་འདྲ་བོ་ཡ། ནི་ཁྱོད་ཕྲུ་གུ་རེད་ལས་འགྲོ་ད་ཡ་ཤིང་ཏོག་སྒང་ལ་ཡ་འཛེག་ཨ་མ། ཅིག་ཡ་ར་ཇ་ར་ནི་ལ་ནི་རྒྱལ་པོ་དང་རྒྱལ་མོ་ཤིང་ཏོག་སྒང་ལ་ཡ་འཛེག་ཉི་མ་ཉིན་གང་དེ་འདྲ་རྩེད་མོ་རྩེ་གི་ཡོད་ར་ཤི་ན། དུས་ཚོད་ཡོད་སྐྱིད་པོ་རེད་འདུག་ཨ་ནི་ཞིང་ཁ་ནང་ལ་ག་འདི་ང་ཚོ་བྱ་ཤིང་ཡོད་བྱ་ཤིང་བིར་ལ་བྱ་ཤིང་མང་པོ་ཡོད་ར། བྱ་ཤིང་ནང་ལོགས་སྦུག་ལ་འཛུལ་ནས་ར་ཡིབ་རུ་གུ་རུ་རྩེ་མྱོང་ཤི་ན། ཨེ་འདི་སྐྱིད་པོ་རེད་གི་བྱ་ཤིང་འདི་ར་དཔེ་འདི་ཅིག་རྐང་པ་ལག་པ་དཔེ་རེག་མི་འདེ་ཡལ་ག་མཁྲེགས་པོ་དཔེ་འདུག་ཡིན་ནའི་སྐྱིད་པོ་ཞེ་པོ་རེད་ད། ད་དེ་འདྲ་ཡོད་རེད་ལ་ལའིཕ་ཨེ་འདྲ་མང་པོ་བྱས་ཚར་ད་ང་ཚོ། ཁྲེབ་ཏོ་ཞེ་པོ་ཡོད་ཡ་ད་ལྟ་གདོང་པ་ཞིག་ཏུ་ལེན་པོ་ཅི་ཡོད་མ་རེད། ཉི་མ་ཁྲེབ་ཏོ་ཞེ་ན་ཙང་བུ་བུ་ཅན་ཅན་རོགས་པ་ཚང་མ་ཉེ་ད་ཡེ་ཤི་མི་ར་མི་ར་ཉུ། ऐसा है बचपन का याद आ गया। ད་ལྟ་དེ་ད་ལྟ་ཁོང་ཚོ་སྐྱིད་པོ་བཏང་གི་རེད། ཨ་ནི་འདི་ག་རང་ཡིན་ད་ང་དེ་རིང་བི་ལོག་དེ་ར། ད་ལྟ་ང་ཚོ་29་གི་བི་ལོག་དེ་དེ་ག་རང་ཙམ་བྱས་ཡ་ཡིན། ད་ང་སང་ཉིན་གྱོན་ཡག་གི་ཅིག་ཕྱུ་པ་དེ་ཚོ་ད་ལྟ་མར་བཏོན་ནས་གྲ་སྒྲིག་བྱས་ཡ་ཡིན། ཨ་ནི་ངས་ད་གིན་ལབ་སོང་ང་དེ་ཅ་དར་དེ་ཚང་མ་བརྗེ་པོ་རྒྱག་དགོས་ཡོད། ད་དེ་ཅ་ཞིག་བྱེད་ན་མ་ཤེས། ཡེས། ཨ་མ་ད་ཀེ་ཁྱོད་རང་རྒྱན་ཆ། ང་ལ་རྒྱན་ཆ་ཁྱེར་ལེ་ས་དེ། སང་ཉིན་གྱོན་ལ་ས་ཨ་མ་གི། ཨ་ལོང་ཡོད། ཨ་ལོང་ཡོད། འདི་མོ་ཡོད། གྱོན་མི། ཨ་མ་འདི་ད་མོ་ང་། ཅི་གྱོན། No way. ང་ལ་མོ་མོ་ད་ཞོ། ང་མོ་ང་འདི་ཅི་གམ། འདི་ཅི་གུ་གྱོན། ཆུ་འདི་ཨ་ལོང་ཡོད། ཨ་ལོང་ང་རང་དངོས་གནས་སེར་ང་ཅི་དངོས་གནས་ཡོད། འདི་མོ་ང་། ཨེ་ནི་མོ། ཨོ་ཟུ་རི་འདི་གྱོན་ཡ་ད་འདི་འོ་སི། ཨ་ཅེ་གི་ཅིག་བྱུ་རུ་དེ་སང་ཉིན་ཕྱུ་པ་སྒང་ལ་གྱོན་ལྟ་ལ་ད་ག་འགྲིག་སྟེ། བྱུ་རུ་ཞགས་པ་ཅིག་འདུག་ལ་ཡི་ལ་ཆེ། བྱི་བོ་ཡོད་འདུག་93་བཏང་འདུག་ས་མ་ང་དེ་འདྲ་ཅེ་ག་གི་མི་འདུག་ག་གི་མི་འདུག་ལ་ན་ཧང་མ་ཨིན་ཊ་རེ་སི་མི་འདུག་ཡང་ཅིག་ཅེ་མ་གོ་དེ་འདྲ་ད་མེད་ད། ང་ལ་ཨེ་འདྲ་ཨིན་ཊ་རེ་སི་ཞེ་དྲག་མེད་ཡ། ऐसा वैसा ज़्यादा इंटरेस्ट नहीं है। है तो ठीक है, नहीं है तो भी ठीक है। ཕྱུ་པ་ག་ལ་གོ་རེད། ང་ཚོ་སྒོར་གཞས་འཁྲབ་དུས་ཙམ་པ་ལ་འདྲེ་འོག་འཇུག་ནག་པོ་དང་ཧའི་ནེག་ནག་པོ་དེ་འདྲའི་སྒང་ལ་ཕྱུ་པ་ཧཱཕ་འདྲ་བོ་གྱོན་གྱི་འདུག་འོ་དེ་འདུག་ཨ་ནི་འདི་གྱོན་ན་ཨ་ནི་ལེན་པོ་དཔེ་མཐོང་གི་འདུག་སྙིང་རྗེ་མོ་མཐོང་གི་འདུག་དཔེ་མངོན་གསལ་དོད་པོ་ནག་པོ་སྒང་ལ་འདི་ཡ་མངོན་གསལ་དོད་པོ་མཐོང་གི་འདུག ऐसा है। ད་པི་ཤོ། བརྙན་ཐུང་འདི་ག་རང་ཡིན་ད། གནམ་གང་ནི་ཡོད་མ་རེད་ད། དེ་རིང་29་སང་ཉིན་ཚེས་པ་1་རོ། ལཱསི་ཡར་བེན་ཏི་འགྲོ་ཕྱི་སོ་བསམ་སི་ཡོ། ང་ཡང་འོ་དཔེ་དྲན་གྱི་འདུག་29་རེད། གནམ་གང་ལ་གཅིག་ཡོད་མ་རེད། ལམ་སང་གཅིག་རྗེས་ལ་ལམ་སང་ཚེས་པ་1་ཆགས་ཡོད་ཅོ། ཨ་ནི་སང་ཉིན་ལོ་གསར་ཚེས་པ་1་ལ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ནད་མེད་ཚེ་རིང་། ད་རྒྱ་གར་ལ་ཡོད་མཁན་ཚང་མ་ང་ནང་མི་སྤུན་ཀྱག་ཚང་མ་ལ་ཕོན་བཏང་བྱས་ནས་བཀྲ་ཤིས་བདེ་ལེགས་ལབ་ནས་ལབ་ཚར་ཡིན། ཁ་ཤས་ལ་ཝ་ཊི་སི་ཨེབ་མེ་སེ་ཇི་བཞག་བྱས་ནས་ཕྱིན་ཡིན། ཨ་ནི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་།